བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱི་ལོ་2014ཕྱི་ཟླ་12པའི་ཚེས་23ནས་ཚེས་28བར་ཉིན་གྲངས་དྲུག་གི་རིང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ལ་ཡང་བྱང་ཆུབ་ལམ་རིམ་ཆེན་མོའི་གི་འཕྲོ་སྐྱོང་དུ་མཛད་གནང་ཡོད་རེད། ཆོས་འབྲེལ་ཉིན་བཞི་པ་ཚེས་26ཉིན་མོ་དེ་ལ་ཡང་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་གིས་དབུ་མཛད་གནང་རྗེས་བྲག་གཡབ་སེར་སྐྱ་མི་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་དུ་བཞེས་གནང་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ལ་ཡང་བྲག་གཡབ་སེར་སྐྱ་མི་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་པའི་གི་གནད་དོན་སྐོར་གཅིག་དང་། ད་ག་ནང་བཞིན་སྤྱིར་བཏང་ང་རང་ཚོ་བཀའ་མོལ་གནང་བའི་སྐབས་སུ་ལ་ཡང་ཐ་སྙད་དང་མིང་ཚིག་བེད་སྤྱོད་གཏོང་ཕྱོགས་དང་འབྲེལ་བའི་སྐོར་བརྗོད་གཞི་ཚན་པ་གཉིས་ཐོག་ལ་ཡང་དེ་རིང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། དེ་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་འདི་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ཡིན། རིན་པོ་ཆེ། ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ད་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ཕྱི་ཟླ་12པའི་ཚེས་26ཉིན་མོ་དེ་ལ་ཡང་བྲག་གཡབ་སེར་སྐྱ་མི་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཐོག་མ་དེ་ལ་ཡང་འདི་སྐོར་ཡང་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ད་རེས་དྲིལ་བསྒྲགས་སྡེ་ཚན་ཁོངས་ནས་བྱས་རྗེས་དེ་ང་བཀའ་གནང་དེ་ལ་ཡང་དེ་ནི་ང་རང་ཚོ་མདོ་ཁམས་བྲག་གཡབ་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཞིང་ཁ་སང་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ང་ཚོའི་མི་མང་སེར་སྐྱ་རྒན་གཞོན་མང་པོ་ཞིག་ཚོ་ད་ལོ་མང་པོའི་རིང་ལ་ཡང་ཅིག་རེ་འདུན་རུ་ཚང་མ་ཡོད་བསྡད་པ་ཞིག་རེད། དེ་ཡིན་ནའི་དམིགས་བསལ་ད་དེ་སྐོར་ལ་འཆར་གཞི་རུ་གསལ་པོར་འདིང་མ་ཐུབ་པ་ཞིག་འདུག་སེ་ལས། དེ་ནི་ཟླ་ཉིན་པའི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཅིག་ང་ཚོས་བརྟན་བཞུགས་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཡར་སྙན་སེང་ཞུས། སྙན་སེང་ཞུས་པ་དང་ལམ་སང་ད་རང་འགྲིག་རེད་ཅེས་ཞལ་བཞེས་གནང་། ཞལ་བཞེས་གནང་མ་ཟད་དུས་ཚོད་དེ་ཡང་དཔེ་རིང་པོར་མ་ཐོགས་པར་གཏན་འབེབས་གནང་རྗེས་ས་གནས་ད་ག་རང་ད་རེས་གསུང་ཆོས་སྐབས་བསྟུན་རྗེས་འདུག་སེ་ཕུལ་ན་འགྲིག་གི་འདུག་ཟེར་ཟེར་མ་བཀའ་ཤག་འདུག་སེ་གྲུབ་བྱས་གྲུབ་པ་ཡིན་དུས་ཁར་ང་རང་ཚོ་ཚང་མ་དཔེ་དམིགས་བསལ་གྱི་ད་ཡ་ཅིག་དགའ་དད་སྤྲོ་གསུམ་ཐོག་ནས་གྲ་སྒྲིག་ཞུ་ཡ་འགོ་བཙུགས་ཤིང་དེ་འདྲ་ཞིག་ཡིན། དེ་ཡི་རྩ་བའི་བྲག་གཡབ་མདོ་ཁམས་བྲག་གཡབ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་བཙུགས་ཡ་དེ་སྤྱི་ཟླ་9པའི་ཟླ་ཤུལ་ཙམ་ལ་གཞི་ནས་བཙུགས་པ་རེད། འདི་བར་ཙམ་དུས་ཡུན་ཅིག་ཟླ་བ་དྲུག་བདུན་མ་གཏོགས་བྱུང་མ་རེད། ཡིན་ནའི་ཅིག་ད་ནི་ཅིག་ང་རང་ཚོ་རྒྱུན་དུ་ལས་ཀ་བྱེད་ཚོགས་ཆུང་བཙུགས་པ་ལས་བྱེད་པ་རྒན་གཞོན་ཚང་མས་ལོ་དེ་ཧ་རུ་པ་རུ་བྱས། རྩ་བའི་མི་བྲག་གཡབ་མི་འབོར་བརྒྱ་ཆ་སྐད་མ་རེད། དེ་ཡིན་ནའི་འཛམ་བུ་གླིང་ས་གནས་ཁག་མང་པོ་ཅིག་ལ་གྲྭ་ཁྲིམས་ཡོད་པ་དེ་ཕར་གྲམ་ཅིག་དེ་འདྲ་ཞིག་འདུག་དེ་ཚོ་ལ་ཕར་འབྲེལ་བ་བྱས། ཚང་མས་ཕར་ཅིག་ཞལ་འདེབས་རུ་གང་ཐུབ་ཅི་ཐུབ་ཀྱིས་ཕུལ་བྱས་དེ་འདྲ་བྱས་པ་ཡིན། ད་ང་ཚོ་བོད་བརྟན་བཞུགས་དེ་ཅིག་གང་དྲན་འགྲིག་པོ་རེ་བྱུང་སོང་བསམ་ང་རའི་དཔེ་གཏིང་གི་དུས་ལ་ཡང་རྗེས་སུ་ཡི་རང་བྱེད་ཅིག་དེ་འདྲ་བསྡད་ཡོད། རིན་པོ་ཆེ། ད་ཐེངས་འདིའི་བརྟན་བཞུགས་ཀྱི་མཎྜལ་བཤད་པའི་གི་ནང་དོན་གཙོ་བོ་ཁག་ག་རེ་ག་རེ་ཆགས་ཀྱི་རེད། འདི་སྐོར་ལ་ཡང་ཅིག་གསུང་རོགས་གནང་ཞུ་གི་ཡིན། ང་རང་ཚོ་ད་བརྟན་བཞུགས་དེ་ཕུལ་དུས་སྒང་ལ་སྤྱིར་བཏང་སྔོན་མའི་སྲོལ་རྒྱུན་འགྲོ་སྟངས་བྱེད་དུས་སྒང་ལ་ཡ་མཎྜལ་དུ་གསོལ་འདེབས་མཎྜལ་སྐུ་ཚེ་ཞབས་པད་བརྟན་རོགས་ལ་ཞུ་བའི་མཎྜལ་ཕུལ་བའི་སྐབས་དེ་དེ་ནི་མཎྜལ་བཤད་པ་ཞེས་བྱས་ནས་ཨ་ནི་ཅིག་བརྟན་བཞུགས་ཀྱི་ཚོགས་སྐྱོང་བྱེད་སུ་ཡིན་ན་དེའི་ཐོག་ནས་བཤད་པ་ཞིག་བརྒྱབ་པའི་ལུགས་སྲོལ་ཡོད་རེད། དེ་ནི་བཤད་པ་དེ་སྔ་མ་ཡིན་ན་དེ་ནི་ངག་ཐོག་ནས་སྐྱོར་བྱས་དེ་འདྲ་བྱེད་དགོས། ད་བར་ལམ་ཅིག་ནས་ངག་ཐོག་ནས་སྐྱོར་ཡ་དེ་མིན་པ་བྱས་ཅིག་ཡིག་ཐོག་ནས་བྱས་བྱས་འབུལ་ལམ་ཞུས་པའི་ལུགས་སྲོལ་དེ་འདྲ་ཞིག་དར་ཞིང་དེ་ང་རའི་འདུག་སེ་ལྟ་དུས་སྒང་ལ་ཡག་པོ་ཞེ་དྲག་མཐོང་བྱུང་། དེ་རིང་ཙང་ང་རའི་ད་རེས་པའི་ཡིག་ཐོག་ནས་ཕར་ཅིག་བྲིས་བྱས་གཙོ་ཆེ་ཤོས་མི་རྒྱལ་བ་རིན་པོ་ཆེ་སྐུ་གསུང་ཐུགས་ཀྱི་ཡོན་ཏན་རེད། ཡོན་ཏན་དྲན་པའི་སྒོ་ནས་དེ་ནི་བའི་དད་པ་སོ་སོའི་རྒྱུད་ལ་དད་པ་སྦྱང་གཅིག་དང་། རྒྱལ་བ་ཡིད་བཞིན་ནོར་བུས་ང་རང་ཚོ་བའི་སྤྱིར་བཏང་བོད་མི་གཅིག་པོ་རྣམ་བདེན་ཙམ་མ་ཡིན་པའི་ཅིག་འཛམ་བུ་གླིང་གི་འཛམ་བུ་གླིང་སུ་སྐྱེ་བ་འཇིག་རྟེན་ཁྱོན་འདི་གི་གླིང་ཆེན་ལྔ་གི་འགྲོ་བ་མང་པོ་ཞིག་ཐོག་ལ་ཡང་ཅིག་གང་ཅིའི་གནས་སྟངས་ཐོག་ལ་བཀའ་དྲིན་བསམ་གྱིས་མི་ཁྱབ་བསྐྱངས་རྗེས་ད་ཞི་བདེ་གི་རླབས་ཆེན་མཛད་པ་རྒྱ་ཆེན་པོ་ཞིག་དེ་འདྲ་བསྐྱངས་པ་ཡིན་དུས་དེ་ཚོའི་བཀའ་དྲིན་རྗེས་དྲན་ཞུ་ཡག་གི་རྣམ་གཞག་རོགས་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དེ་གའི་ཚང་མ་ཅིག་དྲན་བྱས་ང་རང་ཚོ་ཅིག་དེ་སྔ་ཕན་ཆོད་ཀྱི་མཛད་རྗེས་ལ་བཀའ་དྲིན་དྲན་ཅིག་དང་མ་འོངས་པ་ཡིན་ནའི་དེ་དང་དེ་བཞིན་མུ་མཐུད་སྐུ་ཚེ་ཞབས་པད་བརྟན་པའི་ཐོག་ནས་མཛད་པ་འཕྲིན་ལས་སྤེལ་ཏེ་ཕྱོགས་མཐར་རྒྱས་པའི་ད་རེ་འདུན་གསོལ་འདེབས་ཞུ་ཡ་སྙིང་པོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། སྤྱིར་བཏང་གི་སྲོལ་རྒྱུན་ཐོག་ལ་བྱས་པ་ཡིན་ན་དེ་ནི་མཎྜལ་གསོལ་འདེབས་འདིའི་ནང་ལོགས་ལ་ཡ་ཐོག་མར་དཔེ་དེ་ཕར་སྤྲད་མཁན་བྱང་ཆུབ་སེམས་དཔའ་དང་མར་བྲག་སྲིན་མོ་ནང་ཡང་མར་བྱས་ནི་བོད་ཀྱི་ཆོས་རྒྱལ་རིམ་པ་དང་རྒྱལ་དབང་སྐུ་ཕྲེང་རིམ་པའི་དཔེ་མཛད་པ་འཕྲིན་ལས་དེ་གི་ཚང་མ་བཀའ་དྲིན་དྲན་ཅིག་དེ་འདྲ་ཞིག་ཡོད་རེད། དེ་ཡིན་ནའི་ད་དེ་གི་དེ་གཅིག་ནས་དུས་ཚོད་ཐོག་ལ་གསུང་ཆོས་ཁ་ཐུག་ཁེལ་བ་ཡིན་དུས་སྐབས་དེ་འདྲའི་དཔེ་ཆུ་ཚོད་ཆུ་ཚོད་བཤད་བྱས་བཤད་པ་བརྒྱབ་བྱས་དེ་ཞུ་ཡག་དུས་ཚོད་ཡོད་མ་རེད་ལ། གཉིས་ནས་དེ་ཡང་སྒོས་ལྷག་པ་ཆེད་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་རང་རང་གི་ དངོས་གནས་དྲང་གནས་སྐུ་ཚེ་འདི་གི་མཛད་པ་འཕྲིན་ལས་ཆ་བཞག་པ་ཡིན་ན། རྒྱལ་བ་སྐུ་ཕྲེང་གང་ག་བསྡོམས་པའི་སྐུ་ཚེ་མཛད་འཕྲིན་ལྷག་ག་ཅིག་གིས་ང་རང་ཚོ་དྲན་རྒྱུ་ཡོད་པ་ཅིག་དང་། དེ་ལ་དད་པ་ཞུ་ཐུབ་ཡ་ཅིག་གི་རྣམ་གཞག་ཅིག་ཡོད་པ་ཡིན་དུས། དེ་གས་དེ་གང་ཐུབ་ཅི་ཐུབ་ཅིག་སོ་སོས་དྲན་པ་ཞིག་བྱས་པ་ཡིན་ན། ཅིག་ང་རང་ཚོ་ད་ལྟ་ཡོད་པའི་མི་རེད་ལ་མ་འོངས་པའི་ཅིག་མི་རབས་ཚང་མའི་ཐོག་ལ་ཡང་ཕན་ཐོགས་རེ་ཡོད་བསམ་སོང་། ང་རང་དེ་དྲན། སྐུ་ཕྲེང་གོང་མ་ཡན་ཆད་སྐོར་ལ་ངས་ཅིག་གླེང་སློང་རེ་རྩ་བ་ཉིད་མ་ཞུས་པ་ཅིག་སྐུ་ཕྲེང་ད་ག་རང་གི་ཐོག་ལ་ང་རང་ཚོ་ཕལ་པའི་མིག་གིས་ཟིན་པ་དང་བློས་དཔོག་ཐུབ་པའི་རྣམ་གཞག་ལ་གཞི་ལ་བཞག་ནས་འདུག་ཅིག་ཞུས་ཅིག་དེ་འདྲ་ཞིག་ཡིན། ལགས་རེད། དེ་ཡང་དགོས་པ་ཅན་དུ་ང་རང་ཚོ་པའི་དྲ་ཡ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་འདི་ཙམ་མ་ཡིན་པའི་རྒྱལ་བ་སྐུ་ཕྲེང་རིམ་པ་དང་འབྲེལ་བ་ཞིག་ཡོད་པ་ཡིན་དུས། དེ་འབྲེལ་བ་དེ་ག་འདྲ་ཚུགས་མ་ཚུགས་དང་དེ་འདྲ་བྱས་ནས། ད་ཡང་དེ་མདོར་བསྡུས་ཤིག་ཞུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་བཞི་པའི་སྐབས་ནས་བྱས་བྱས་ང་ཚོས་དྲ་ཡ་སྐྱབས་མགོན་སྐུ་ཕྲེང་དང་པོ་དང་འབྲེལ་བ་བྱས་རེད། དྲ་ཡ་སྐྱབས་མགོན་སྐུ་ཕྲེང་དང་པོ་གྲྭ་རྐྱང་དཀྱུས་མ་ཅིག་བྱས་བྱས་དེ་འདྲ་ཡིན་པའི་སྐབས་དེ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོས་ཁྱེད་རང་གི་འགྲོ་དོན་རང་ལ་ཕ་ཡུལ་ལ་ཡོད། དེ་ཡིན་ཙང་ཕ་ཡུལ་རང་ལ་མར་ལོག་ན་ཡག་པོ་རེད་ཟེར་བཀའ་ལུང་གནང་བ་གཞི་བཟུང་གིས་མར་ཕེབས་ནས། ཨ་ནི་བྲག་གི་གཡབ་འོག་ཅིག་ལ་སྒྲུབ་པ་གནང་ཞིང་རྒྱུན་རིང་པོ་བཞུགས་པ་ཡིན་དུས། མི་ཚོས་བྲག་གཡབ་བླ་མ་བྲག་གཡབ་བླ་མ་ཟེར་མིང་རབ་དེ་འདྲ་ཆགས། དེ་ནི་ཕར་མཛད་པ་འཕྲིན་ལས་རྒྱ་ཆེར་འགྲོ་དུས་སྒང་ལ་མཛད་པ་འཕྲིན་ལས་སྤེལ་སའི་ལུང་པ་ལུང་ཚན་དེ་གས་དེ་ཚོ་ཕྱོགས་སྒྲིག་བྱས་ནས། ཨ་ནི་བྲག་གཡབ་ཟེར་མིང་གསར་པ་ཆགས་པའི་ལོ་རྒྱུས་དེ་འདྲ་ཞིག་ཆགས་ཡོང་གི་རེད། ད་ལྟ་བར་དུ་བྱེད་དུས་སྒང་ལ་ད་ཕལ་ཆེར་བྲག་གཡབ་ཟེར་མིང་དེ་ཆགས་ནས་ངས་ནང་མེད་ན་ལོ་ག་ཚད་ཡིན་ན་ད་393ཙམ་ཡིན་ན་ག་འདྲ་ཡིན་ན་དེ་འདྲ་ཅིག་ཟིན་གྱི་ཡོད་རེད། དེ་འདྲ་ཡིན་དུས་གང་གང་ཅི་གང་ལྟར་མདོར་བསྡུས་པ་ཡིན་ན་གཅིག་གིས་བྲག་གཡབ་སྡེ་དགོན་མི་མང་དང་སྣོད་བཅུད་དང་བཅས་པའི་གཅིག་ཆོས་སྲིད་དཔལ་འབྱོར་ཆབ་སྲིད་གང་ཅིའི་གནས་སྟངས་དེ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་གྱིས་འཚོ་བསྡད་པ་གཅིག་དང་། དེའི་སྐབས་ཀྱི་གང་ཅིའི་བོད་ཀྱི་ཆབ་སྲིད་གནས་སྟངས་ཡིན་ནའི་རྒྱ་བོད་ཧོར་སོག་དེ་མན་ཇུ་དང་བཅས་པ་ཕར་ཚུར་འབྲེལ་བ་ཚུགས་ཤིག་དེ་འདྲ་ཞིག་ཡོད་པ་ཡིན་དུས། དེ་འདྲ་ཡི་ཕར་ཚུར་ཧ་རུ་པ་རུ་བྱས་ནས་ང་རང་ཚོ་བྲག་གཡབ་རང་གི་གནས་སྟངས་དེ་ཕར་ཅིག་ཕྲ་རུ་མ་སོང་ཚུགས་ཤིག་བྲག་གཡབ་པའི་ཅིག་ག་ཡིན་ན་ད་ལྟའི་གནས་སྟངས་འདི་འདྲ་ཞིག་ཡོང་པ་དེ་རྩ་བའི་ཆ་རྐྱེན་རུ་མང་པོ་ཞིག་ལ་བལྟས་ནས་འདི་འདྲ་ཆགས་ཏེ་ཡོད་པ་ཡིན་དུས། ད་གིན་ཞུས་པ་ནང་བཞིན་གཙོ་ཆེ་ཤོས་རྒྱལ་བ་སྐུ་ཕྲེང་རིམ་པའི་རྒྱབ་སྐྱོར་དང་། དེ་ནས་ཐུགས་རྗེ་དཔྱང་ཐག་གིས་རྗེས་སུ་ཟིན་པའི་བཀའ་དྲིན་བརྟེན་ནས་འདི་འདྲ་བྱུང་བ་ཡིན་ཙང་། དེ་ཚོ་ང་ཚོས་ངེས་པར་དུ་གླེང་དགོས་ཡ་ཅིག་དང་དྲན་དགོས་ཡ་ཅིག་དང་། མ་འོངས་པའི་མི་རབས་ཚོ་ཡིན་ན་ལྷག་པར་དུ་དེ་ཚོ་ལ་ཡ་ཅིག་སློབ་གསོ་མ་གསོ་ལ་ཐད་ཅིག་དེའི་རྣམ་གཞག་ག་རེ་ཡིན་པའི་ངེས་པར་དུ་ཤེས་དགོས་པ་ཅིག་ཡིན་དུས། ཨོ་དེ་ཚོའི་སྐོར་ད་ངས་གླེང་སློང་རོབ་ཞུས་ཅིག་དེ་འདྲ་ཞིག་ཡིན། རིན་པོ་ཆེ། ད་དེ་ནས་བརྟན་བཞུགས་བསྟར་འབུལ་གནང་བའི་སྐབས་སུ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གཙོ་བོ་ག་རེ་ག་རེ་ཕེབས་ཡོད་རེད། ད་ཅིག་བར་ལམ་1970་ནས་བྱས་རྗེས་རྒྱལ་བ་ཡིད་བཞིན་ནོར་བུ་འདིས་ང་རང་ཚོ་པའི་སངས་རྒྱས་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་དག་ཐེར་གནང་ཡག་གི་མཛད་པ་འཕྲིན་ལས་མང་པོ་ཞིག་ཡོད་པའི་ཆ་ཤས་ལ་ཡང་། དེ་ནི་དོལ་རྒྱལ་གཞུང་བསྟེན་དེ་བསྟེན་གསོལ་བྱས་པ་ཡིན་ན་ཁས་ལེན་ཉེན་ཆེ་བ་གཟིགས་ནས། སྐྱབས་མགོན་རྒྱལ་བའི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་པའི་བཀའ་བསྡུར་གནང་རྗེས། མཐའ་མ་རུ་དེ་བས་འདུག་སེ་གཏན་འབེབས་གནང་རྗེས། མི་ལ་ཅིག་ང་རང་ཚོ་རང་གཞན་རོགས་ཚོ་ཚང་མ་གང་ཅི་བོད་བརྒྱུད་ནང་བསྟན་རྗེས་སུ་འབྲང་ཚང་མ་ལོག་ལ་ཡ་ཅིག་ལམ་ནོར་ལྡོག་ཤེས་བྱེད་ལུགས་བྱེད་སྟངས་དང་བླང་དོར་རྣམ་གཞག་ག་འདྲ་ཡིན་མིན་ཕར་ཞལ་གསལ་ཞིག་གནང་རྗེས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་པས་དེའི་བཀའ་དྲིན་བརྟེན་ནས་ཅིག་ང་རང་ཚོ་བོད་མིའི་ཆོལ་ཁ་གསུམ་གྱི་སྤྱི་བོ་གནམ་བསྟན་མང་ཆེ་བ་ཅིག་ཡ་པའི་བཀའ་སློབ་གཞི་བཟུང་ཐོག་ནས་ཅིག་སྤང་བླང་ཞུ་ཡ་རེད། དེ་འདྲ་བྱས་ཅིག་དེ་འདྲ་བྱས་ཡིན་ན་ཡིན་ད་གང་ལ་གང་འཚམ་ཅིག་གིས་ཕྲན་བུ་ཕྲན་བུ་ཡང་སོ་སོའི་རང་གི་བསམ་ཚུལ་མ་འདྲ་ཐོག་ནས་དེ་འདྲ་བྱས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་རྩ་བའི་རྒྱལ་བ་ཡིད་བཞིན་ནོར་བུ་རང་གིས་ཅིག་ད་ག་ཚོད་ཚོད་བྱས་ནས་ཧོལ་རྒྱུག་བྱས་ནས་བཀའ་གནང་བཞིན་པ་ག་མ་རེད། དེ་ལ་ཡང་ཅིག་དཔྱད་པ་སུ་དག་ཐེར་གནང་པའི་གྲུབ་འབྲས་ལ་བརྟེན་ནས་བྱུང་བའི་གྲུབ་ཆ་ཞིག་དེ་འདྲ་ཞིག་ཡིན་པ་ཡིན་དུས། ཁ་སང་ངས་མཎྜལ་བཤད་པ་རྒྱབ་ཡོད། མཎྜལ་བཤད་པ་དེ་ནང་ལ་དེ་འདྲ་ཡོད་པ་ཡིན། ཚང་མས་ཏིག་ཙམ་མཁྱེན་པ་ཡོད། ང་རང་ཚོ་དེ་ལ་ཐེ་ཚོམ་དང་བསྐྱར་དུ་དཔྱད་པར་བྱེད་མི་དགོས་པ་བྱས་བྱས་ད་ག་རང་པའི་བླང་དོར་ཞུ་སྦྱང་བྱས་ན་པའི་འགྲིག་པའི་གནས་སྟངས་དེ་འདྲ་ཆགས་པ་ཡིན་དུས། ང་རང་ཚོ་བྲག་གཡབ་ཁུལ་ཆ་བཞག་པ་ཡིན་ན་ཅིག་ཆ་ཤས་གཅིག་གིས་དེ་ནི་ད་སྔ་ཕན་ཆོད་ག་ཟེར་དགོས་རེད། ཅིག་བླང་དོར་ཞུ་ཕྱོགས་དེ་ཡང་དག་པ་མ་བྱུང་ཟེར་ན་མི་འདུག་ཅི་གསུང་བཀའ་དྲིན་མ་ཞུ་བའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། རྩ་བའི་ནང་ངས་མཎྜལ་བཤད་པ་བྲིས་པ་ནང་བཞིན་རེད། བྲག་གཡབ་ནང་ལོགས་དོལ་རྒྱལ་བསྟེན་གསོལ་བྱུང་ནས་ལོ་40ཡིན་མིན་གྱི་ལོ་རྒྱུས་ཤིག་རེད་མ་གཏོགས། དེ་བས་མི་རབས་མང་པོ་དང་མི་རབས་མང་པོ་བྱས་ཅིག་ཡོད་པའི་རྣམ་གཞག་དེ་འདྲ་ཅིག་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་པའི་ག་ཡིན་ན་ཅིག་ཚང་མས་མ་འོངས་པའི་མདུན་ལམ་ཐོག་ལ་ཡང་བསམ་ཤེས་ཅིག་ལྷག་པར་དུ་ཡང་དགོས་པ་ཅན་ཅིག་བྲག་གཡབ་ནང་ལོགས་སྤྱི་ཚོགས་བདེ་འཇགས་ཐོག་ལ་ཡང་ ཚང་མས་བསམ་བློ་གཏོང་གལ་ཆེན་པོ་ཆགས་ཡོད་རེད། སྤྱི་ཚོགས་བདེ་འཇགས་གནོད་སྐྱོན་བྱས་ཏེ་ག་ནས་ཡོང་དགོས་ཟེར་འདུག་བརྟག་དཔྱད་བྱས་པས་དེ་ལས་པའི་ཅིག་ལུང་དང་རིགས་པ་མང་པོ་ཅིག་བཤད་དགོས་ཡོད་མ་རེད། ང་ཚོ་ཕར་གནས་ཚུལ་གསལ་པོ་ཅིག་ཉན་གསལ་པོ་ཅིག་བལྟས་བཞག་ན་ཧ་གོ་བ་རེད། དོལ་རྒྱལ་བསྟེན་གསོལ་བསྟེན་པས་ཅིག་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་མེད་པ་དང་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁར་དེ་ཚོ་ལ་བསམ་ཤེས་ཤིག་མི་གུང་ཁྲན་ཏང་གཞུང་ནས་ཡིན་པ་ཡིན་ནའི་སྤྱི་ཚོགས་བདེ་འཇགས་དགོས་ཡོད་གསུང་གི་རེད། ང་རའི་ངོས་ནས་ཡིན་ནའི་དེ་སྔ་ཕལ་ཆེར་སྤྱི་ཚོགས་བདེ་འཇགས་གལ་ཆེན་པོ་རེད། རྒྱབ་སྐྱོར་བྱས་ནས་ཡིག་ཐོག་དང་ངག་ཐོག་གཉིས་ནས་དཔེ་དེ་པར་པར་དུ་གསལ་ནས་ཞུ་བསྡད་ཡོད། དེ་རིང་སྤྱི་ཚོགས་བདེ་འཇགས་ལ་འགལ་རྐྱེན་གཙོ་བོ་གཅིག་དེ་དོལ་རྒྱལ་བསྟེན་གསོལ་བྱས་པའི་རྐྱེན་གྱིས་རྒྱལ་བ་ཡིད་བཞིན་ནོར་བུར་མཚན་སྨད་ཞུ་ཡག་གི་གནས་ཚུལ་དེ་འདྲ་ཅིག་ཆགས་ཡོང་གི་རེད། རྒྱལ་བ་ཡིད་བཞིན་ནོར་བུར་མཚན་སྨད་ཞུ་ཡག་ཟེར་བ་དེ་ད་ང་རང་ཚོ་བོད་མི་ངས་ཡི་གེ་བྲིས་པ་ནང་བཞིན་གྱི་ང་རང་ཚོ་བོད་མི་བོད་སྙིང་ལ་ཡང་དུག་མདའ་ཕོག་པ་ནང་བཞིན་གྱི་ཅིག་མ་བདེ་བ་དང་དེ་ན་ཟུག་ཆེན་པོ་དང་དེ་འདྲ་བྱུང་བ་ཡིན་དུས་བོད་མི་རྒྱལ་བ་ཡིད་བཞིན་ནོར་བུ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་དཔེ་དེ་བླ་ན་མེད་པའི་གཙུག་ཏུ་བཀུར་ཡག་གི་ང་ཚོ་མགོན་གཅིག་དང་གཉེན་གཅིག་དང་སྐྱབས་གཅིག་དེ་འདྲ་ཟེར་དེ་འདྲ་དེ་ལས་ཅིག་སོ་སོའི་གནས་སྟངས་ཧ་གོ་ལ་མ་གོ་ཅིག་སོ་གནས་ཚུལ་འདྲ་མི་འདྲ་དེ་འདྲ་བཤད་ཡོང་དུས་ག་ཡིན་ན་སྤྱི་ཚོགས་བདེ་འཇགས་གནོད་པ་དེ་འདྲ་ཞིག་ཡིན་པ་ཡིན་དུས་དེ་ཚོ་ལ་ཅིག་ཕྲན་བུ་ཅིག་ལམ་ནོར་དོགས་གཞིའི་ཐོག་ནས་མ་འོངས་པ་ན་ཅིག་ག་ཡིན་ན་ཕལ་ཆེར་ཚང་མ་ལ་ལྷིང་འཇགས་ཡོང་བ་དང་བདེ་འཇགས་ཡོང་བ་དེ་ལ་ཆ་རྐྱེན་རུ་ཅིག་བསྐྲུན་ཐུབ་པའི་ང་རའི་རེ་བ་དེ་འདྲ་ཅིག་ཡོད། ཁ་བྲལ་ཟེར་ཡ་དེ་ང་ཚོའི་ལ་མི་དགོས་པ་ཅིག་གནོད་སྐྱོན་ཅིག་རེད། དོལ་རྒྱལ་བསྟེན་གསོལ་བྱས་པའི་རྣམ་གཞག་དེ་གིས་ང་རང་ཚོ་བོད་མི་ནང་ལོགས་ལ་ཁ་བྲལ་བཏང་དགོས་པ་རེད། ང་ཚོས་དགོས་ཡ་ག་རེ་ཟེར་ཆིག་སྒྲིལ་དགོས་པ་རེད། ཆིག་སྒྲིལ་དགོས་པ་ཡིན་དུས་ཆིག་སྒྲིལ་དེ་ལ་ཡ་དེ་ནི་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ཅིག་ལམ་ནོར་དོགས་གཞི་དང་སྤྱི་དང་བྱེ་བྲག་གི་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཞིག་གནང་བ་ཡིན། དེ་ལས་པའི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཅིག་བྱས་པ་ཡིན་ན་ང་ཚོ་ཆིག་སྒྲིལ་ཡོང་དེ་ལ་ཡ་འགལ་ཟླ་དང་དེ་ལས་འགོག་རྐྱེན་གང་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཚང་མས་པའི་དེ་བདེ་འཇགས་ཐོག་ལ་བསམ་བློ་བཏང་ཆོས་ཐོག་ལ་བསམ་བློ་བཏང་གལ་ཆེན་པོ་རེད། ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་བྱས་པ་ཡིན་ན་བདེ་འཇགས་ཐོག་ཡིན་ན་ཚང་མ་གལ་ཆེན་པོ་ཡིན་དུས་གང་ལ་ཡང་ངའི་རྩ་བའི་རྩ་དོན་རུ་གལ་ཆེ་གཅིག་དེ་ཟིན་ཚེ་ངས་ཁ་སང་མཎྜལ་བཤད་པ་ནང་འདུག་སེ་བྲིས་ཀྱི་དེ་འདྲ་བྱས་དེ་འདྲ་ཡིན་པ་ཡིན་དུས་ཅིག་ང་རང་ཚོ་ཚང་མ་ལོག་སྟེ་བའི་རྡོག་རྩ་གཅིག་སྒྲིལ་ཕྱར་གྲུ་མཉམ་འདེགས་ཐོག་ནས་མ་འོངས་པ་ན་ཅིག་ཡག་པོ་ཡོང་བ་བདེ་སྐྱིད་ང་རང་ཚོ་སྐད་ཆ་བཤད་ན་སྔས་མའི་དེ་རེད་འདྲ་རེད་ཚོ་བདེ་སྐྱིད་རྫོགས་ལྡན་དཔལ་ལ་ཡང་མཉམ་དུ་ལོངས་སྤྱོད་ཐུབ་ཡག་གི་ཅིག་ཞབས་འདེགས་རུ་ཁྲལ་ཁྲིམས་དེ་ཚོ་འགྲོ་གི་རེད་བསམ་པའི་ངའི་རེ་བ་དང་དེ་འདི་ལ་གདེང་ཚོད་བྱས་དེ་རེད་བསྡད་ཡོད། ད་བརྟན་བཞུགས་གྲུབ་ནས་རྒྱལ་བ་ཡིད་བཞིན་ནོར་བུའི་རྩ་བའི་མི་ང་རང་ཚོ་དམིགས་བསལ་གཟིགས་པ་ཆེན་པོ་གནང་རྗེས་ད་ནི་མཛད་འཕྲིན་དེ་ག་ཚོད་ཡོད་བརྟན་བཞུགས་ཕུལ་མཁན་གཞན་དག་མང་པོ་ཡོད་དེ་དེ་ཡིད་ལ་འཁྱེར་ནས་དེར་མ་གནང་ཚེ་ང་རང་ཚོ་ཁ་ཚང་གི་འདུག་གསོལ་རས་གནང་དུས་ཚོད་རེ་གནང་རྗེས་དེ་གནང་པ་དེ་དཔེ་མི་སྲིད་དཔེ་མ་སྲིད་བཀའ་དྲིན་ཆེན་པོ་དེ་འདྲ་བྱུང་སོང་། ཨ་ནི་ངས་མཎྜལ་བཤད་པའི་གཞུག་དེ་ལ་མ་འོངས་པ་ན་རྒྱལ་བ་ཡིད་བཞིན་ནོར་བུ་པའི་སྤྱིར་བོད་ལྷག་པར་དུ་ང་ཚོའི་བྲག་གཡབ་ལུང་པར་ཕེབས་ཐུབ་པ་ཅིག་དང་ཕེབས་ནས་དེ་ནི་བཀའ་གདམས་གཞུང་སྒྲུབ་ཀྱི་པའི་གསུང་ཆོས་ཤིག་གནང་རོགས་གནང་ཟེར་ངས་གསོལ་འདེབས་དེ་འདྲ་ཞུས་པ་ཡིན། ད་དེའི་བཀའ་ལན་འཚོལ་རོགས་དེ་ལ་མ་སོང་ན་ང་ཡོང་པར་ཡོང་ལ་ཡོང་སྟངས་རེད། ཕ་གི་ན་དམ་ཚིག་གཙང་མ་གཅིག་དང་ཨ་ནི་སྐུ་མདུན་ནས་བཀའ་སློབ་གནང་པ་དེ་བརྩི་མཁན་གཉིས་མེད་པ་ཡིན་ན་དེ་ཞེ་ས་མ་ཞུས་ན་ཁ་ལ་མ་ཉན་གཅིག་ཟ་ལེ་ཕྱི་ནས་དོན་དག་གང་ཡང་མ་རེད་ཟེར་སྐད་ཆ་འདུག་བཀའ་ཕེབས་ཤིག་དེ་འདྲ་བྱུང་སོང་། དེ་ཚོས་པའི་བཀའ་སློབ་པའི་རིན་ཐང་ཅན་སྙིང་པོ་ལྡན་པ་དེ་འདྲ་པའི་བཀའ་སློབ་བཀའ་མོལ་འཇིགས་པ་ཚ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ང་རང་ཚོ་པའི་ཕྱི་ནང་གང་དུ་གནས་པའི་བྲག་གཡབ་ཁོངས་སུ་གཏོགས་པའི་དང་མ་གཏོགས་པའི་བོད་མི་ཚོ་གིས་ངེས་པར་དུ་སྐོར་ལ་ཡང་བསམ་ཐོག་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་གི། དེ་ཡིན་དུས་རང་བཞིན་རོགས་སུ་དང་སུ་ཡིན་ནའི་གཅིག་གིས་རྒྱལ་བ་ཡིད་བཞིན་ནོར་བུ་ང་རང་ཚོ་ཕ་ཡུལ་ཕེབས་ཐུབ་ཡ་ཅིག་དང་ཕེབས་ནས་ཕེབས་པ་ཙམ་མ་ཡིན་པའི་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་ནས་ཅིག་དམ་པའི་ཆོས་ཀྱི་ཐོག་ནས་ང་རང་ཚོ་ལ་མ་ནོར་བའི་ལམ་བཟང་པོ་ཡང་དག་པ་བསྟན་ཐུབ་ཡ་གི་ང་ཚང་མས་རེ་བ་ཞུ་གི་ཡོད་རེད། ཞུ་དགོས་ཀྱི་རེད། དེ་ཡིན་དུས་དེ་ཐོག་ལ་ཕྲན་བུ་ཅིག་ཡང་མ་འོངས་པ་ལ་ཚང་མས་དགོངས་པ་བཞེས་གལ་ཆེན་པོ་རེད་བསམ་སོང་། དེ་འདྲ་ཞིག་དེ་ཡིན་དུས་ད་ལྟའི་བརྟན་བཞུགས་དང་འབྲེལ་བའི་གནས་ཚུལ་ཕལ་ཆེར་ངས་སྙིང་བསྡུས་རེ་ཞུས་ན་དེ་འདྲ་ཞིག་མེད་འགྲོ་བསམ་གི་ཡོད། རིན་པོ་ཆེ། ད་བརྟན་བཞུགས་བསྟར་འབུལ་གྱི་གནད་དོན་དང་འབྲེལ་བའི་སྐོར་ལ་ཡང་ད་དྲི་བ་དེ་འདྲ་རུ་ཆགས་ཀྱི་འདུག་ད་དེ་ནས་བརྗོད་གཞི་ཚན་པ་གཉིས་པ་དང་འབྲེལ་བའི་ཐོག་ནས་དྲི་བ་ཞུ་ཡ་ལ་ཡ། ད་དུས་རྒྱུན་གཅིག་ང་ཚོ་བཀའ་མོལ་གནང་བའི་སྐབས་སུ་ལ་ཡ། གཅིག་བཀའ་མོལ་ནང་ལ་ཡ་མིང་ཚིག་དང་ཐ་སྙད་བེད་སྤྱོད་གཏོང་ཕྱོགས་དེ་ཚོའི་ཐོག་ལ་ཡ་རིན་པོ་ཆེ་གིས་དགོངས་ཚུལ་དེ་འདྲ་གསུང་ཡ་ཡོད་པ་ཡིན་ན། ཨ་ནི་འདི་དང་མཉམ་དུ་ད་ཅིག་སྔོན་མ་བོད་ལ་ཡ་ད་ཅིག་མཚན་གནས་རིམ་པའི་གི་འགྲོ་སྟངས་དང་ད་ག་ནང་བཞིན་གྱི་ད་བླ་ཆེན་མི་ཆེན་རྣམ་པ་ཚོའི་གི་རིམ་པའི་རྣམ་གཞག་འདི་ག་འདྲ་ཞིག་ཡོད་རེད། འདིའི་སྐོར་ཡ་རིན་པོ་ཆེ་ཅིག་གསུང་རོགས་གནང་ཞུ་གི་ཡིན། ངས་བར་ལམ་གཅིག་ལ་ཡ་ང་རང་ཚོ་བོད་པའི་ སྐད་ཆ་བཤད་སྟངས་དེ་ཐོག་ལ་ཡ་ཅིག་ད་ངས་རྒྱུན་དུ་གསར་ཤོག་དེ་རྟག་པར་ཀློག་གི་ཡོད། དེ་བ་སེ་དྲ་རྒྱ་ཁག་གི་རྒྱང་སྲིང་དེ་འདྲ་ལ་ཡ་ད་གསར་འགྱུར་ཟེར་ན་མི་འདུག་གནས་ཚུལ་ཟེར་ན་མི་འདུག་དེ་འདྲ་རྒྱང་སྲིང་ཁག་མང་པོ་ཞིག་ཡོད་དུས་སྒང་ངས་ག་ཚོད་ལྟ་ཐུབ་ཐུབ་འདུག་ལྟ་གི་ཡོད། ཕྱོགས་གཅིག་ནས་ང་རང་གསལ་པོ་ཞུ་ཡ་གཅིག་ལ་ཡ། ད་ལྟའི་ད་ང་རང་ཚོ་བོད་རིགས་གསར་འགོད་པ་མང་པོ་ཡོད་རེད། གསར་འགོད་པ་ཚོས་ཅིག་ཕྱི་རྒྱལ་གནས་ཚུལ་ཡིན་པ་ཡིན་ན་དེ་ནི་ཕྱི་རྒྱལ་གསར་ཤོག་ཁག་ནས་ཚུར་བཏོན་ཅིག་བོད་ཡིག་ཐོག་ལ་བསྒྱུར་ཅིག་འགྲེམས་སྤེལ་བྱས་པ་ཡིན་དུས་ཀ་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ཅིག་ཡིན་དུས་གསར་ཤོག་པའི་གསར་འགོད་པའི་རྩ་བའི་བོད་ཡིག་གནས་སྟངས་ག་འདྲས་ཤིག་ཡོད་མེད་དེ་ངས་ཅིག་དགའ་རོགས་ལ་ཚོད་དཔག་ཐུབ་ཀྱི། དེ་ལས་སླ་པོ་མེད་པ་དེ་ཁྱེད་རང་ཚོ་དཔེ་ཅིག་དཀའ་ལས་མང་པོ་བརྒྱབ། བསམ་བློ་མང་པོ་བཏང་། སྤྱི་བཏང་དཔེ་ཚད་གཞི་རུ་མཐོ་པོ་ཞེ་དྲག་འདུག་དེ་ཡིན་ཙང་གསར་འགོད་པ་ཚང་མ་ལ་ད་རེས་ངས་གོ་སྐབས་འདི་ཟིན་ཅིག་ཐུགས་རྗེ་ཆེ་ཞུ་ཡ་ཞིག་དང་། དེ་ལ་ཡང་ཅིག་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་ཞིག་ཡིན། ད་ཡིན་ནའི་ང་རང་ཚོ་ཡར་རྒྱས་ལ་ཐབས་མེད་པ་ཡིན་དུས་ཁྱེད་རང་ཚོ་དཔེ་ཡག་པོ་དེ་ག་ཞིག་བྲིས་པ་ཞུ། ད་དེ་ནང་ལ་སྐྱོན་ཆ་ཡོད་པ་དེ་ག་དེ་ངེས་པར་དུ་ཅིག་ཕར་དོར་བྱས་གནང་ཡ་དེ་ཐོག་ལ་དམིགས་བསལ་གྱི་ད་ལྟ་འབད་བརྩོན་རུ་ཆེ་རུ་བཏང་ཐུགས་སྣང་རུ་མང་ཙམ་གནང་ན་དེ་ལས་དགེ་མཚན་རུ་ཅིག་ཡོད་རེད་བསམ་བྱས། ངས་ཟླ་ཉིན་དུས་དེབ་དྲ་རྒྱ་ཁག་གི་ཐོག་ལ་ཡ་ད་གླེང་བརྗོད་ཟེར་དགོས་རེད་པས་ཅིག་འདུག་བཏང་བྱས་པ་ཡིན། དེ་འདྲ་ཡིན་དུས་ད་ལྟའི་བྲིས་པའི་བོད་ཡིག་ནང་ལོགས་ཀྱི་རྙོག་དྲ་ཆེ་ཤོས་དེ་ཞེ་ས་ཡོད་པ་དང་ཞེ་ས་མེད་པ་གཉིས་དེ་རང་རེད། ད་ཞེ་ས་ཡོད་མེད་གཉིས་སྤྲད་ཡོང་དུས་སྒང་ལ་ངས་དེ་འདྲ་བྲིས་པ་ངས་དཔེ་རབ་ཅིག་བཞག་པ་ཡིན་ན་ཕྱོགས་བསྐྱོད་ཟེར། དཔེར་ན་གཞུང་དོན་ཕྱོགས་བསྐྱོད་ཟེར་དེ་ཁོ་རང་ཐ་སྙད་རུ་ཆགས་འདུག་ད་ཡིན་ནའི་ཐ་སྙད་དེ་ཆགས་ཡོད་ནའི་གཞུང་དོན་ཕྱོགས་བསྐྱོད་ཟེར་ཚིག་དེ་བེད་སྤྱོད་བཏང་ས་དེ་དཔེར་ན་ཅིག་སྲིད་སྐྱོང་ཡིན་ན་འདྲ། བཀའ་བློན་ཡིན་ན་འདྲ། སྤྱི་འཐུས་ཡིན་ན་འདྲ། ཕྲན་བུ་ཅིག་སྐུ་རུང་གི་མི་སྣ་ཅིག་ལ་མཇལ་དུས་སྒང་ལ་ཨ་ནི་སྲིད་སྐྱོང་ཕྱོགས་བསྐྱོད་བྱས་པས་ང་ཚོའི་བོད་པའི་ཚིག་ལ་ར་མགོ་ལུག་བཅག་ཟེར་སྦྱོར་བ། ར་མགོ་དེ་ལུག་སྒང་ལ་བཀལ་བའི་བཟོ་འདྲ། འོ་དེ་འདྲའི་བཟོ་འདྲ་ཆགས་ཏེ་ཨ་ནི་དཔེ་ཉན་དུས་སྒང་དང་ཀློག་དུས་སྒང་ལ་དཔེ་མ་འཚམ་པ་ཆེན་པོ་ཞེ་པོ་ཆགས། ཨ་ནི་ལྷག་པར་དུ་དཔེ་རུ་ཆ་བཞག་ན་ངས་ཚིག་ཇི་མ་ཇི་བཞིན་དྲན་གྱི་མི་འདུག་སྟེ། ཨ་ནི་སྲིད་སྐྱོང་དེ་ནི་ག་ཡིན་ན་ཅི་ཅིག་ཆེན་པོ་མཆོག་ཅི་ཞིག་ཕེབས་པ་རེད། ཕེབས་ནས་ཞབས་མི་ཅིག་བཤད་པ་རེད། བཤད་པ་རེད་ཟེར་ཞེ་ས་མ་རེད་པ། ད་ཕེབས་པ་རེད་ཟེར་ཞེ་ས་རེད་པ། དེ་ཡིན་ཁོ་གཉིས་དེ་ཁྱོན་ཡ་མ་མཚུངས་མང་པོ་ཞིག་ཆགས། ད་དེ་ཡང་དེ་བཞིན་བཟོ་འདྲ་ཅིག་ཞེ་ས་ཡོད་པ་དང་མེད་པ་དང་འདྲེས་བསྡད་པ་ཧ་ཅང་མང་པོ་རེད། དེ་ལ་ངེས་པར་དུ་ཐུགས་གཟབ་གནང་དེ་གལ་ཆེན་པོ་ཞིག་འདུག་དེ་ནི་ཐ་སྙད་དཔེ་དེ་ཅིག་ནོར་བསྡད་པ་དེ་ཏོག་ཙམ་གཏོང་བ། དཔེ་རུ་ཆ་བཞག་ན། དགའ་ལྡན་བླ་སྤྱི། འབྲས་སྤུངས་བླ་སྤྱི་ཟེར། བླ་སྤྱི་ཟེར་དེ་འཛིན་སྐྱོང་ཁང་གི་ཕ་གི་དབྱིན་ཇི་སྐད་དུ་མ་ཟད་ཨེ་ཌི་མི་ནི་སི་ཊྲེ་ཤན་དེ་ལ་བླ་སྤྱི་ཟེར་ཡོད་རེད་མ་གཏོགས་འབྲས་སྤུངས་ཚོགས་ཆེན་ཟེར་མ་རེད། འབྲས་སྤུངས་ཚོགས་ཆེན་ཟེར་དགེ་འདུན་པ་ཡོངས་རྫོགས་ཚོགས་ས་ཡི་ཁང་པ་དེ་ལ་ཡང་ཚོགས་ཆེན་ཟེར། དགའ་ལྡན་ལ་དགའ་ལྡན་ཚོགས་ཆེན་ཟེར་དུས་སྒང་ལ་དགའ་ལྡན་ཚང་མ་ཚོགས་ས་དེ་ལ་ཡང་དེ་ལ་ཚོགས་ཆེན་ཟེར་མ་གཏོགས་དེ་དགའ་ལྡན་བླ་སྤྱི་མ་རེད་པ། དགའ་ལྡན་བླ་སྤྱི་ཅིག་ཁང་པ་ག་བ་ཡ་ཅིག་ཐོག་ཁ་ཐོག་ཁང་མིག་གཅིག་གཉིས་གསུམ་ག་ཚོད་ཡོད་ན་དེ་ནི་མཁན་པོ་ཚོ་ཕ་གི་ཕེབས་རྒྱུན་དུ་ལས་ཁུངས་ཚོགས་ས་དེ་ལ་བླ་སྤྱི་ཟེར་བ་རེད། ད་དེ་མེད་པ་ཅིག་དེ་གོ་ནོར་ཐེབས་ཅིག་ང་རང་ཚོ་འབྲས་སྤུངས་ཆ་བཞག་པ་འབྲས་སྤུངས་གཞུང་སྒོའི་ནང་ལ་འབྲས་སྤུངས་བླ་སྤྱི་ཅིག་ཅིག་མ་ཟེར་གང་ཅི་ཚོགས་ཆེན་དང་བླ་སྤྱི་གི་དོན་གཅིག་མིང་གི་ནང་ལ་བཟོས་བཞག་དཔེ་མ་སྲིད་ནོར་འཁྲུལ་ཆེན་པོ་ཞིག་རེད་པ། ལགས་རེད། དེ་འདྲ་དེ་འདྲ་བྱས་ཚེ་ང་རང་ཚོ་བོད་ཀྱི་ཐ་སྙད་ལ་འགྱུར་བ་ཐེབས་པ་ཅིག་ཡོད་མ། ཐ་སྙད་ཕྱིན་ཅི་ལོག་ཐ་སྙད་ནོར་བསྡད་པ་ཅིག་བེད་སྤྱོད་བཏང་བ། ད་སྐད་འགྱུར་བ་ཞིག་ག་དུས་ཡིན་ན་ཐེབས་ཀྱི་རེད་ལ་ཐེབས་དགོས་ཡ་རེད། འཛམ་བུ་གླིང་སྐད་རིགས་ག་དུས་ཡིན་ནའི་འགྱུར་བ་མ་ཐེབས་ཡོད་མ་རེད། སྐད་འགྱུར་འགྲོ་རེད། དེ་ཡིན་དུས་ཅིག་སྐད་འགྱུར་བ་དེ་ངས་ཞུ་གི་མེད་དེ་ཁོ་དེ་ཐ་སྙད་ནོར་ནས་བེད་སྤྱོད་བཏང་བསྡད་ཡོད་ཙང་དེ་ཁྱོན་ནས་ཡག་པོ་མ་རེད་ཟེར་ངས་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་ལ་རྒྱལ་བ་རིན་པོ་ཆེ་ལ་དཔེར་ན་སྐུ་མདུན་རང་ནས་མར་ཅིག་གསུང་བཤད་གནང་དུས་ང་རྒྱལ་བ་རིན་པོ་ཆེ་གསུང་གི་འདུག་མ་གཏོགས་ང་སྐྱབས་མགོན་རིན་པོ་ཆེ་གསུང་མི་འདུག་དེ་ལ་གོ་རྒྱུ་ཆེན་པོ་ཆགས་རེད། ག་ས་སྐྱབས་མགོན་རིན་པོ་ཆེ་ཟེར་དེ་དེ་ཤ་གཞོན་པ་ཚོས་དང་ང་རང་ཚོ་སྐྱབས་བཅོལ་གནས་སྟངས་དེ་ལ་སྐྱབས་མགོན་རིན་པོ་ཆེ་དེ་ག་དགའ་རོགས་ཞུ་གི་ཡོད་བསམ་ས་ཡོད། ང་ཚོའི་མི་རྒན་པའི་ཨ་མཆོག་ག་དུས་ཨ་མཆོག་ན་ཚ་བཏང་ཡ་སྐད་ཆ་རེད། རྒྱལ་བ་རིན་པོ་ཆེ་དེ་ག་དཔེ་རྒྱལ་བ་ཡིད་བཞིན་ནོར་བུ་ད་ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གཅིག་པུ་དེ་འདྲའི་གཅིག་ལ་ཡ་དེ་ལས་ལྷག་ག་ད་སུ་གཅིག་ཡོད་མ་རེད། དེ་ལས་ཞེ་ས་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་ཞུ་དགོས་རེད་མ་གཏོགས་དེ་ལས་སྐྱབས་མགོན་བྱས་ཤིང་སྐྱབས་མགོན་མང་པོ་ཡོད་རེད། ཅེས་ལུང་པ་ལུང་པ་རེ་ལ་སྐྱབས་མགོན་རེ་ཧ་ར་ལབ་ཆོག་ང་རེ་ཨ་ལས་མིང་རོ་ཞུ་ཅིག་རྩིས་ཅིག་བྱས་པའི་15 20བས་དེ་ང་རེ་ཤེས་པ་ཁོ་ར་བསྡད་ཡོད་རེད། ད་མ་ཤེས་པ་ཡ་ག་ཚོད་ཡོད་དེ་གི་ཚང་མ་སྐྱབས་མགོན་རིན་པོ་ཆེ་རེད་བ། འོ་དེ་ཡིན་དུས་དེ་ངེས་པར་དུ་དཔེ་ད་ལྟ་ཁ་རེ་ད་དཔེ་དེ་ ཅིག་སྐུ་མདུན་མཚན་སྨོས་ཚེ་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་གི་དེ། དཔེ་དེ་ང་འདི་ཨམ་ཅོག་ལ་མ་བདེ་བ་དང་སྙིང་ལ་མ་བདེ་བ་ཆེན་པོ་ཞིག་འདུག་ཅེས་དེ་ཚོ་བྲིས་ཏེ་ཅིག་དོན་དག་དེ་ཁྲིམས་མི་ནོར་བདེ་བའི་རྣམ་གཞག་ཅིག་རེད་བསམ་གི། འདི་ཚང་མས་ཅིག་ཐུགས་བསམ་གནང་གལ་ཆེན་པོ་ཞིག་འདུག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་སྔ་མའི་བོད་ཀྱི་ཅིག་གི་ད་ག་སོགས་རེད། མཚན་གནས་རིམ་པའི་འགྲོ་སྟངས་དང་། དེ་ནི་དེ་ལས་བླ་ཆེན་མི་ཆེན་དང་དེ་ཚོའི་རིམ་པ་དེ་འདྲའི་རྣམ་གཞག་མང་པོ་ཅིག་ཡོད་རེད། རེད། ད་དེ་གི་དེ་ཅི་ད་ཡིན་ཞིབ་ཕྲ་བ་ཞུ་བྱུང་བ་ཡིན་ན་ཅིག་ལོ་རྒྱུས་སྨྲ་བ་བྱེད་ཅིག་སྔ་མའི་ལོ་རྒྱུས་ཐོག་ལ་ག་འདྲ་གསུངས་པ་ཡིན་ན་ཁོས་བཤད་ཡ་ཞིག་རེད། ད་དེ་གི་དེ་ད་ལྟ་རང་ལག་ལེན་བཀལ་འོས་པ་ཅིག་དང་བཀལ་དགོས་པ་ཅིག་རེད་པ་ཞིག་ལ་གསུངས་པ་ཡིན་ན་ཕལ་ཆེར་མ་རེད། ཁོ་དེ་རྣམ་གཞག་དེ་ལོགས་ཀ་ཆགས་དགོས་རེད་བ། རྣམ་གཞག་ལོགས་ཀ་ཆགས་དགོས་རེད། ད་དེ་ན་ངས་ད་ག་ཅིག་དཔེ་མཚོན་རུ་ཁ་ཤས་ཞུས་པ་ཡིན་ན། གཞུང་ལ་ཡང་སྔས་མ་བོད་གཞུང་དགའ་ལྡན་ཕོ་བྲང་རང་གི་དེ་ནི་གཅིག་གི་མཛད་གཙོ་རྣམ་པ་འགོ་སྲིད་བློན་ནས་བྱས་བྱས་མར་བྱས་པ་ཡིན་ན་ལས་ཚན་གྱི་རིམ་པ་བདུན་ཡིན་པ་རེད། རིམ་པ་དང་པོ་སྲིད་བློན། རིམ་པ་གཉིས་པ་བཀའ་ཤག་ཞབས་པད་རྣམ་པ་ཟེར་ཚངས་དབང་རྣམ་པ་ཚོ་བྱས། རིམ་པ་གསུམ་པ་དེ་ལ་ཛ་དར་རྟ་ཐེ་ཟེར་ཛ་སག་དར་ཧན། ཐའི་ཇི། སྟག་བླ་མ། ཁོང་ཚོས་དེ་མཚན་གནས་བཞི་ཡི་དེ་ལ་རིམ་པར་གཅིག་བྱས། དེའི་གཞུག་གུ་དེ་ལ་ཡང་ད་དེ་གོ་ས་ཁོངས་གཏོགས་ཀྱི་རིམ་པ་ག་པར་གཏོགས་ཡོད་མེད་ངས་ཞུ་ཡ་མི་འདུག་དེ་གསལ་པོ་དྲན་མི་འདུག་ཡང་མཁན་ཆེན་ཟེར་རིམ་པ་གཅིག་ཡོད་རེད། དེའི་འོག་ལ་མཁན་ཆུང་ཟེར་རིམ་པ་གཅིག་ཡོད་རེད། ད་མཁན་ཆུང་ཟེར་རིམ་པ་དེའི་ནང་ལོགས་ལ་རིམ་བཞི་ཟེར་ཡ་དེ་དེ་ཡིན་ཙང་རིམ་པ་བཞི་པ་དེ་ཡིན་པ་རེད། ལགས་སོ། དེ་ཡིན་དུས། ང་ཚོས་སྐུ་ངོ་སྐུ་ངོ་ཞུ་ཡ་རིམ་པ་བཞི་པ་ཡན་ཆད་དེ་ལ་ཡང་སྐུ་ངོ་ཞུ་བའི་ལུགས་སྲོལ་ཡོད་རེད། རིམ་པ་བཞི་པ་ཡན་ཆད་དེ་ལ་སྐུ་ངོ་གི་གདན་ཐོབ་ཡོད་རེད། ཐ་སྙད་དེ་ཡང་མིང་སྐུ་ངོ་ཞུ་གདན་གྱི་ཐོབ་ཐང་ཡོད་རེད། གདན་ཐོབ་ཡོད་རེད། སྐུ་ངོ་གི་གདན་ཐོབ་ཡོད་མེད་སྐད་ཆ་རེད། དེ་ནས་ཡིན་དུས་ཅི་ད་སྐུ་ངོ་སྲིད་ཚབ། སྐུ་ངོ་སྲིད་བློན། སྐུ་ངོ་ཚངས་དབང་ཆེན་མོ། དེ་ནས་ཅི་སྐུ་ངོ་ཛ་སག་ད་དེ་ལ་སོགས། དེ་ནས་སྐུ་ངོ་མཁན་ཆུང་། སྐུ་ངོ་རིམ་བཞི། ཁྱིམ་པ་ཡིན་ན་རིམ་བཞི་རེད། རབ་བྱུང་ཡིན་ན་མཁན་ཆུང་རེད། རེད་བ། དེ་འདྲའི་ཐོག་ནས་དེ་ཡིན་ཞིག་དེ་ལ་ཡ་གོ་ས་དེ་གང་ཞུ་རྒྱུ་མིན། སྐུ་ངོ་གདན་ཐོབ་ཡོད། དེ་མན་ཆད་དེ་ལ་སྐུ་ངོ་གདན་ཐོབ་མེད་པ་ཅིག་སྐུ་ཞབས་གདན་ཐོབ་རེད། དེ་ཡིན་དུས་ད་ཅིག་དྲུང་འཁོར་དང་ཤོད་དྲུང་ཟེར་ཡ་དེ་འདྲ་དང་སྲས་རྣམ་པ་ཟེར་ཡ་དེ་གི་ཚང་མ་ལ་སྐུ་ཞབས་ཅི་ཅི་མ་ཉིད་ཅི་སྐུ་ཞབས་ཅི་ཅི་ཟེར་མཚན་དེ་སྦྱར་མ་གཏོགས་དེ་གི་ལ་སྐུ་ངོ་དེ་ལབ་པའི་ལུགས་སྲོལ་མེད་པ་རེད། དེ་འདྲ་ཡིན་དུས་གང་ལ་གནད་འགག་རང་ཚོ་ཆུང་ཆུང་རུ་ཡིན་འགྲོ། དེ་ཡིན་ན་ད་ངས་འདུག་ཞུ་དུས་གང་སྔ་རབས་ད་རུ་བཤད་པའི་བཟོ་རེད། རྩ་བའི་མ་གཞི་སྔ་རབས་ད་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དཔེ་ཆ་བཞག་ན་རིམ་པ་ལྔ་པ་མན་ཆད་དེ་གི་སྐུ་ཟླ། སྐུ་ཟླ་རེད། ཞེ་ས་མ་ཞུ། སྐྱེ་དམན་ལ་ཡ་སྐུ་ཟླ་ལ་ཡ་ནི་ལྕམ་ཆུང་ཟེར་མ་གཏོགས་དེ་ལྕམ་སྐུ་ཞབས་ཟེར་ཟེར་ཡོང་མ་རེད། ལྕམ་ཆུང་ཟེར། དེ་ནི་རིམ་པ་བཞི་པའི་ཡན་ཆད་དེ་ལ་ཡ། ཡན་ཆད་ཟེར་ན་རིམ་པ་བཞི་པའི་སྐུ་ཟླ་དེ་ལ་ཡ་ལྕམ་སྐུ་ཞབས་ཟེར། དེ་ནས་རིམ་པ་གསུམ་པ་དང་རིམ་པ་གཉིས་པ། རིམ་པ་དང་པོའི་ལྷག་པར་དུ་ཚངས་དབང་ཆེན་མོ་དང་སྲིད་བློན་རྣམ་པ་ཚོ་དང་དེ་ཚོ་གི་ལྕམ་ལ་ཡ་ལྷ་ལྕམ་སྐུ་ཞབས་ཟེར། ད་ལྷ་ལྕམ་སྐུ་ཞབས་གསུངས་དུས་སྐབས་ལ་ཡ་སྐུ་ངོ་དཔེར་ན་ཅིག་ཞབས་པད་དཔེར་ན་སྔ་རབས་ཆ་བཞག་ཅིག་ཚངས་དབང་བྱས་ཅིག་ཁྱིམ་པའི་རྟེན་གྱི་ཚངས་དབང་བྱས་མེད་ན་ངས་ལྷ་ལྕམ་ཟེར་འདུག་གསུང་གི་རེད་མ་གཏོགས་ངས་སྐྱེ་དམན་ཟེར་དེ་འདྲ་ཁྱོན་གསུང་མ་རེད། ད་དེ་དེ་སྔ་མ་སྔ་མ་སྐད་ངས་ཞུ་ཡ་དེ་གཙོ་བོ་སྐད་ཀྱི་འགྲོ་སྟངས་ཐོག་ངས་བསམ་བཏང་ཞུ་གི་ཡོད། མ་དེ་གི་རྩ་བ་ཆེ་ཆུང་དེ་གི་ཞུ་གི་མེད། ཅི་རྩ་བའི་འགྲོ་སྟངས་དེ་འདྲ་བྱུང་བ་རེད། དེ་སྐད་ཀྱི་འགྲོ་སྟངས་དེ་འདྲ་ཞིག་རེད། ལགས་སོ། དེ་འདྲ་ཅིག་རེད། དེ་ནས་དེ་ཡིན་དུས་ད་དེ་རྩ་བའི་ག་སོ་གཞུང་གི་ལས་ཚན་གྱི་གོ་རིམ་དེ་དང་ད་ལྟའི་ལས་ཚན་གོ་རིམ་གཉིས་ཁྱོན་ནས་འདྲ་ཡག་པ་གནས་སྟངས་རུ་ལོགས་ཀ་ཆགས་ཚར་བ་དེ་འདྲ་ཡིན་དུས་ད་ལྟ་བས་འདུག་སེ་གནང་ན་ཡག་པོ་རེད། འདུག་སེ་གནང་ན་ཡག་པོ་ཡོད་མ་རེད་ཟེར་དེ་ངས་དམིགས་བསལ་བསམ་འཆར་ཞུ་སྐད་མ་ཡིན། སྔ་མའི་གནས་སྟངས་སྐོར་ག་འདྲ་སྐད་གནང་དུས་སྐོར་ཁོ་ཅིག་ཞུ་དགོས་རེད་བ། ད་དེའི་ཐོག་ལ་ཡ་ཨ་ནི་བླ་མ་རྣམ་པ་ཚོ། ངས་ད་རྐང་བཙུགས་ཚིག་བླ་མ་ཟེར་བེད་སྤྱོད་བཏང་པ་ཡིན། བླ་མ་རྣམ་པ་ཚོའི་གནས་སྟངས་ག་འདྲ་ཟེར་ན། བླ་མ་དེ་ལ་སྤྲུལ་སྐུ་ཡིན་པ་དང་སྤྲུལ་སྐུ་མ་ཡིན་པ་གཉིས་ཕྱེ་དགོས་རེད། སྤྲུལ་སྐུ་ཡིན་པའི་བླ་མ་ཟེར་དུས་སྒང་ལ་ཡ། སྤྲུལ་སྐུ་ཟེར་དུས་སྒང་ལ་ཡང་སྲིད་ཡོད་པའི་བླ་མའི་རིགས་དེ་རེད། ད་དེ་ལ་ཡ་དེ་ནི་ཅིག་བླ་ཆེན་བརྒྱད་ཁྲི་ཧུ་ཐོག་ཐུ་ནས་མར་བྱས་བྱས་རིམ་པ་རིམ་པ་མང་པོ་ཡོད་རེད། ང་ད་ལྟ་ཅི་དང་ཞིབ་ཕྲ་ཞུ་གི་མེད། དུས་ཚོད་འགོར་བ་མ་གཏོགས་དམིགས་བསལ་དེ་ག་ཡོད་མ་རེད་བསམ་གི། ད་སྤྲུལ་སྐུ་མ་ཡིན་བླ་ཆེན་གྲས་དེ་ལ་ཡ་ཨ་ནི་སྐྱབས་མགོན་ས་སྐྱ་གོང་མ་རིན་པོ་ཆེ། ད་དེ་བཞིན་དགའ་ལྡན་ཁྲི་པ། དེ་ཚོ་དེ་སྤྲུལ་སྐུ་མ་རེད་བ། ད་སྤྲུལ་སྐུ་ཡིན་པའི་དགའ་ལྡན་ཁྲི་པ་ཡོང་སྲིད་པ་རེད། དེ་ཡིན་ན་སྤྱིར་བཏང་བྱས་ན་ཁོ་རང་གི་གནས་སྟངས་ལ་སྤྲུལ་སྐུའི་ཐོག་ནས་ཡི་གེ་མཚན་གནས་བཞེས་མེད་པ་ཡིན་དུས་གང་ཡང་ཁོ་གཉིས་ཡང་ཁྱད་པར་ཕྱེ་གནང་དགོས་འདུག་བ། ཁྱད་པར་ཕྱེ་གནང་དགོས་རེད། ད་ངས་རོབ་ཙམ་ཞུས་པ་ཡིན་ན་སྤྲུལ་སྐུའི་གྲས་ནས་རིམ་པ་མཐོ་ཤོས་དེ་པཎ་ཆེན་དང་ས་སྐྱ་གཉིས་པོ་དེ་ལ་རིམ་པ་མཐོ་རུ་དེ་ལ་དཔྱད་པ་མང་པོ་བྱས་ཡོད་རེད། དཔྱད་པ་མང་པོ་བྱས་ཡོད་རེད། དེ་ཤག་ང་ཚོ་ཡོངས་གྲགས་རྒྱལ་བ་དང་པཎ་ཆེན་ཟེར་ནས་པའི་རིམ་པ་དང་པོ་དང་རིམ་པ་གཉིས་པའི་བཟོ་འདྲ་དེ་འདྲ་རེད། དེ་ཡིན་ནའི་ཕྱོགས་གཞན་དག་བྱས་པ་ཡིན་ན། ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། པཎ་ཆེན་རིན་པོ་ཆེ་སྐུ་མདུན་མཇལ་ཁ་ཕེབས་དུས་སྒང་ལ་ཡ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་དུས་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་ལ་བཞེངས་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་མཇལ་དར་ཕུལ་མཇལ་འཕྲད་གནང་འདུག་སེ་རེད་ཤག་ཨ་ནི་ས་སྐྱ་ཕེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་ལ་མར་བབས་ནས་བཞུགས་ཁྲི་ཁྲིད་དེ་བཞེངས་བྱས་མཇལ་དར་ཕར་ཕུལ་རེས་གནང་བྱས་མཇལ་འཕྲད་ཞུས། དེ་གཉིས་ཐོག་ལ་བྱས། སྐུ་བསོད་ཆེ་ཆུང་གི་གུས་ཞབས་ཆེ་ཆུང་ཐོག་བྱས་ན་ས་སྐྱ་དེ་ཆེ་བ་ཡོད་རེད། ཨ་ནི་གཅིག་བྱས། གཉིས་ནི་རྣམ་པ་གཉིས་ཆ་བཞུགས་ཁྲི་ལ་བཞུགས་ཚར་དུས་སྒང་ལ་ཡ། ཨ་ནི་གསོལ་རྒྱག་དུས་བོད་པའི་གཅིག་སྔ་མའི་འགྲོ་སྟངས་གཅིག་བྱས་དུས་སྙན་པོ་རུ་བྱས་དུས་གཅིག་བྱས་དུས་ཇ་ཟིང་པོ་རུ་ཁྱད་མཚར་བ་ཁྱེད་རང་ཚོ་གཞོན་པ་ཚོ་ཟེར་དུས་སྒང་ལ་ཁྱད་མཚར་རུ་སྐོར་ཟེར། པཎ་ཆེན་དང་རྒྱལ་བ་རིན་པོ་ཆེ་གཉིས་གསོལ་རྒྱག་དུས་ཁོ་དེ་གཅིག་ནང་ལ་གསོལ་ཇ་མཉམ་དུ་རྒྱག་དགོས་རེད། སྔོན་ལ་གསོལ་ཇ་དེ་སྐུ་མདུན་རྒྱག་རྒྱལ་བ་རིན་པོ་ཆེ་ད་རང་ནི་པཎ་ཆེན་རྒྱག་སྔོན་དང་པོ་གསོལ་རྒྱག་དུས་སྒང་མགྲོན་གཉེར་ཆེན་མོ་ཇ་སྣ་ཁྲིད། མགྲོན་གཉེར་ཆེན་མོ་སྔོན་ལ་ཕེབས། དེ་ནས་དཔོན་པོ་སྐུ་གཞོན་པ་ཟེར་གསོལ་དཔོན་སྐུ་གཞོན་པ་དེ་གི་འདུག་ཁོ་དེ་ཁེལ་ཡོང་། དཔོན་པོ་སྐུ་བགྲེས་པར་ཕེབས། དཔོན་པོ་སྐུ་བགྲེས་པས་སྐུ་མདུན་གསོལ་རྒྱག་དེ་ཞུ་པཎ་ཆེན་གསོལ་རྒྱག་འདུག་གནང་དགོས་རེད། ད་ས་སྐྱ་ཕེབས་པ་ཡིན་ན་ས་སྐྱ་བཞུགས་ཁྲི་བཞུགས་ཚར་བ་དང་། དེ་ནས་གཞུང་གི་མགྲོན་གཉེར་ཆེན་མོ་དེ་ནས་གསོལ་ཇ་བྱས་མར་ལོག་ནས་ས་སྐྱའི་མགྲོན་གཉེར་ཇ་སྣ་ཁྲིད། ཁོ་དེ་ཁ་ཚ་ཡོད་རེད། ཁོ་དེ་ཟུར་དུ་རེད། དེ་ཡིན་དུས་ཀྱི་ཐོབ་ཐང་དེ་དཔེ་ཧ་ལམ་མ་སོང་ན་ཅིག་འདྲ་མཉམ་བཟོ་འདྲ་ཅིག་བེད་སྤྱོད་བཏང་། དེ་ཡིན་དུས་གང་དེ་རྟགས་མཚན་ག་རེ་ཟེར་ན། སྔ་མ་ས་སྐྱས་བོད་ཆོལ་ཁ་གསུམ་དབང་བསྒྱུར་གནང་བ་རེད་བ། པཎ་ཆེན་བོད་ཆོལ་ཁ་གསུམ་དབང་བསྒྱུར་གནང་ཡོད་མ་རེད་བ། དེ་གི་རྟགས་མཚན་ཡིན་ས་རེད། དེ་འདྲའི་ཐོག་ལ་བྱེད་དུས་ཁོ་རང་གཉིས་མཐོ་དམན་ཐོག་ལ་བཤད་པ་ཡིན་ན། རྩ་བའི་སྔ་མའི་གདན་ཐོབ་དང་འགྲོ་སྟངས་བྱས་ན། པཎ་ཆེན་ལ་ས་སྐྱ་ཐོབ་དགོས་རེད། ད་ཡིན་ནའི་པཎ་ཆེན་སྐུ་ཕྲེང་ཚོ་ཅིག་རྒྱལ་བ་རིན་པོ་ཆེ་གི་དབུ་བླ་ཡིན་པ་དང་། ང་ཚོ་ཅིག་དགེ་ལུགས་པའི་ཐོག་ལ་ཤུགས་རྐྱེན་རུ་མ་སོགས་ཆེན་པོ་ཞིག་ཐེབས་ཏེ་པཎ་ཆེན་རིན་པོ་ཆེ་ཅིག་ཏོག་ཙམ་ཆེ་བ་ཡིན་པའི་བཟོ་འདྲ་རྣམ་གཞག་དེ་འདྲ་ཆགས་མ། སྔ་མའི་འགྲོ་སྟངས་བྱས་ན་དེ་འདྲ་ཡིན་ས་མ་རེད། ལགས་སོ། ད་དེ་རིམ་པར་གཅིག་ད་དེ་ནི་མ་སྤྲུལ་པའི་སྐུ་ཁུངས་ཆེ་ཤོས་བྱས་པའི་ད་ལྟ་ཞུ་ཞུ་པཎ་ཆེན་རིན་པོ་ཆེ་དེ་ཞུ་དེ་ནི་དགེ་སྤྲུལ་ནང་གི་ཧུ་ཐོག་ཏུ་བྱས། དེ་ཞུ་དེ་ལ་ཡང་དེ་ནི་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་གྱི་སྡེ་ཚན་ཅིག་ཡོད་རེད། བོད་ཀྱི་སྤྲུལ་སྐུ་རྣམ་གསུམ་ལ་སྤྲུལ་པའི་སྐུ་བཞི་ཡོད་རེད། རྣམ་པ་གསུམ་ཟེར་ཡོད་དེ་བླ་མ་བཞི་ཡོད་རེད། དེ་ཞུ་དེ་ལ་དེ་ནི་གསུམ་ལྡན་གཉན་པོ་ཟེར་ནས་སྡེ་ཚན་གཅིག་ཡོད་རེད། གདན་གསུམ་ཚང་དང་རྒྱ་ལོ་རྒྱབ་གཉིས་ཡོད་པ་གསུམ་ལྡན་གཉན་པོ། དེ་ལས་ཕྱིའི་ཧུ་ཐོག་ཏུ་སྤྲད་དེ་མང་པོ་ཞིག་དེ་ཁུངས་ཡོད་རེད། དེ་ནི་མ་གཅིག་ཚོགས་ཆེན་སྤྲུལ་སྐུ། ཁྲི་སྤྲུལ་ལ་སོགས་པ་དང་མཁན་སྤྲུལ་ལ་སོགས་པ་དེ་འདྲའི་གི་ཚོགས་ཆེན་སྤྲུལ་སྐུ་བཅས་སྤྲུལ་སྐུ་རིམ་པ་ཞིག་ད་འདུག་སེ་འགྲོ་བ་རེད། བཅས་ད་དེ་སྔ་མའི་རྣམ་གཞག་རུ་ཞུ་བའི་ཕྱོགས་གཅིག་དེ་རེད། ད། གཞན་དག་ཁྱད་པར་ཅིག་ལ་མཇལ་མཚམས་དང་གདན་མཚམས་ཟེར་ནས་ཡང་དབྱེ་བ་ཕྱེ། མཇལ་ཁ་ཞུ་དུས་སྐབས་ལ་ཡ། ཨ་ནི་མཇལ་ཁ་ཞུ་དུས་བང་གཅིག་བསྒྲིགས། བང་གཅིག་བསྒྲིགས་པ་མ་གཏོགས་འཚང་ཁ་རྒྱག་ཡོད་མ་རེད། སྐུ་མདུན་བཞུགས་ཁྲི་བསྒྲིགས་ཡིན་དུས་ཁོ་བང་བསྒྲིགས་དུས་སྐབས་ལ་དེ་གོ་རིམ་དེ་ག་འདྲ་ཡིན་མིན་དང་། དེ་ནི་མར་ཞུ་ཡ་མཇལ་དུས་སྐབས་གདན་མཐོ་དམན་ཟེར་ན་མི་འདུག་གདན་གོ་རིམ་དེ་ག་འདྲ་ཞུ་གི་ཡོད་མེད་དེ་ལ་ཡང་ཁྱད་པར་ཏོག་ཙམ་མ་འདྲ་རེད། ད་མཇལ་མཚམས་ཐོག་ལ་བྱས་ཡོང་དུས་སྒང་ལ་ཡ། ཨ་ནི་སྐུ་མདུན་ལ་མཇལ་ཁ་ཞུ་དུས་སྔོན་དང་པོ་དེ་བོད་ཀྱི་ད་སྲིད་སྐྱོང་ཡོད་ན་སྲིད་སྐྱོང་། དེ་ནས་སྲིད་བློན་ཡོད་ན་སྲིད་བློན། དེ་ཞུ་དེ་ཨ་ནི་དགེ་སྤྲུལ་ཧུ་ཐོག་ཐུ་དེ་གིས་བྱས། བོད་ཀྱི་སྤྲུལ་སྐུ་རྣམ་གསུམ་བྱས། གསུམ་ལྡན་གཉན་པོ་དེ་གིས་བྱས། དེ་གིས་ཚར་ནས་ཚངས་དབང་ཞབས་པད་རྣམ་པ་དེ་ཕུལ་ཡོད་རེད། ང་ཚོ་ཚང་མ་ལ་དེ་ཚངས་དབང་རྣམ་པའི་ཐོད་དེ་ཕེབས་འདུག་སེ་ཡོང་གི་རེད། ད་ཞུ་རྟེན་མཇལ་དུས་སྒང་ལ་ཡ་ཚངས་དབང་རྣམ་པ་ཚོས་ཕ་གི་སྲིད་བློན་དང་། དེ་ནས་སྲིད་ཚབ་ཀྱི་འཐུས་ནས་མར་བང་སྒྲིག་ཞུ་རྟེན་མཇལ་མ་གཏོགས་ང་ཚོའི་འོག་ལ་ཞུ་གི་མ་རེད། ང་ཚོའི་ཟུར་དུ་རྒྱབ་ལོགས་བྱས་བྱས་ཡང་ཁོ་ར་ཁོ་ར་ཧུ་ཐོག་ཐུ་གྲལ་དང་སྤྲུལ་སྐུ་ཆེ་ཁག་གྲལ་ལོགས་ཀ་བྱས་མཇལ་མཚམས་སུ་གདན་མཚམས་སུ་དེ་འདྲ་ཡོད་རེད། ཨ་ནི་ མཇལ་དར་ཕུལ་ཡ་དེ་ལས་ཅིག་སྔ་མ་ཡིན་པ་ཡིན་ན་ད་ནི་ཅིག་ཁ་བཏགས་ཡིན་པ་ཙམ་འགྲིག་གི་མ་རེད། ཧུ་ཐོག་ཆེ་ཁག་དང་དེ་ཚོས་དེ་ནི་མཇལ་དར་ནང་མཛོད་ཕུལ་མ་ཕུལ་ན་མི་འགྲིག་ཡ་ཞིག་ཕུལ་དགོས་པ་རེད། དེ་ནི་གཤམ་གྱི་སྤྲུལ་སྐུ་ཏོག་ཆུང་ཁག་ཞིག་ན་མི་འདུག་གསུམ་ལྡན་གཉེན་པོའི་ལ་སོགས་དེ་ཚོ་གི་ནང་མཛོད་ཕུལ་མི་ཆོག་པ་རེད། ཨ་ཞིག་ཕུལ་དགོས་པ་རེད། དེ་ནི་སུས་མཇལ་དར་ག་འདྲ་ཞིག་ཕུལ་དགོས་མི་དགོས་ཕུལ་ཆོག་མ་ཆོག་དེ་ཚོ་ལ་རྣམ་གཞག་མང་པོ་ཡོད་རེད། ད་དེ་ཚོ་ད་སྔ་མའི་སྒྲུང་གི་བཟོ་འདྲ་སྔ་མའི་བྱུང་བ་རེད། ལོ་རྒྱུས་དེ་འདྲ་ཞིག་དེ་ཡིན་དུས། རྩ་བའི་གདན་རབས་རེད། གདན་ཐོབ་རེད། འདི་ཚོ་སྐོར་དེ་ལ་ཡང་རྒྱལ་དབང་ལྔ་པ་ཆེན་པོའི་ཆབ་ཤོག་ཕལ་ཆེར་གསུང་འབུམ་པོ་ཏི་བརྒྱ་པ་དེ་ཡིན་པ་ཡོད། བརྒྱ་པ་ཡིན་ན་ད་བས་ད་ཡག་པོ་དྲན་མ་སོང་། གང་ཅི་དེའི་ནང་ལོགས་ཆབ་ཤོག་ཅེས་དེ་ནི་མ་ཅིག་གདན་ཐོབ་ཀྱི་རིམ་པ་དེ་གསལ་པོ་ཞེ་དྲག་བཀའ་གནང་། ད་ཡིན་ན་དེའི་ཚེ་དེའི་དུས་ཀྱི་བླ་མ་ཕྱིས་སུ་མེད་པ་དང་ཕྱིས་སུ་ཡོད་པ་དེ་དུས་མེད་པ་དང་དེ་འདྲའི་མང་པོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་བྲིས་ཏེ་ཅིག་གདན་ཐོབ་ཡིག་ཆ་ཕལ་ཆེར་གཞན་དག་དེ་འདྲ་ཁ་ཤས་རུ་དེ་འདྲ་མཇལ་རུ་འདུག་བསམ་བྱུང་། དེ་ཡིན་ད་སྔ་མའི་གནས་སྟངས་དེ་ཚོར་ཅིག་ཕར་ཚུར་ཞུས་པ་ཡིན་ན་ཅིག་ལོ་རྒྱུས་ཐོག་ལ་བྱེད་དུས་སྐབས་ལ་ད་ཕལ་ཆེར་དེ་འདྲ་ཞིག་ཡིན་པ་རེད། ཐུགས་རྗེ་གནང་རིན་པོ་ཆེ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ཆར་2014སྤྱི་ཟླ་12པའི་ཚེས་26ཉིན་མོ་འདི་ལ་ཡ་བྲག་གཡབ་སེར་སྐྱ་མི་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལམ་རིམ་གསུང་ཆོས་སྐབས་སུ་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་པའི་གི་གནད་དོན་སྐོར་གཅིག་དང་། ཨ་ནི་ད་ག་ནང་བཞིན་སྤྱིར་བཏང་ནས་ད་ང་རང་ཚོ་དུས་རྒྱུན་བཀའ་མོལ་གནང་བའི་སྐབས་སུ་ལ་ཡ་ཐ་སྙད་དང་མིང་ཚིག་བེད་སྤྱོད་གཏོང་ཕྱོགས་དང་། ཨ་ནི་སྔ་མོ་བོད་ལ་ཡ་ཨ་ནི་མཚན་གནས་རིམ་པའི་གི་འགྲོ་སྟངས་འདི་ག་འདྲ་ཡིན་མིན་བརྗོད་གཞི་ཚན་པ་གཉིས་ཀྱི་ཐོག་ལ་ཡ་ད་རིང་ང་ཚོ་འདུག་སེ་བགྲོ་གླེང་ཞུས་ཡིན། ཨ་ནི་ད་རིང་ང་ཚོ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་ཨ་ནི་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ཡིན། རིན་པོ་ཆེ་ང་ཚོའི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།